བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོའི་སློབ་ཚན་ད་ཅིག་གི་སློབ་ཚན་དེ་གི་སྡེ་ཚན་གསར་པ་འདྲ་ཞིག་རེད། དག་ཡིག་རེད་བ། ད་དེ་རིང་ཅིག་ང་ཚོ་དག་ཡིག་འགྲོ་ཡ་རེད། ཨ་ནི་ག་ཚོད་ཚར་ཚར་བར་དུ་ཨ་ནི་ང་ཚོ་དག་ཡིག་དག་ཆ་ཨ་ནི་ག་འདྲ་ཞིག་ཡར་རྒྱས་གཏང་དགོས་མེད་འདི་གང་ཚོད་འགྲོ་ར། ད་དག་ཡིག་འདི་ནང་ལོགས་ནས་ཨ་ནི་ད་ལྟ་ང་ཚོ་སྦྱང་ཡ་ད་ལྟ་ལོ་རིམ་འདི་ནི་མ་རེད། ད་ལོ་རིམ་གསུམ་པ་ནས། འཛིན་གྲྭ་གསུམ་པ་ནས་སྟོད་ཆ་སྨད་ཆ་བྱས་ནས་མར་འདུག་སེ་རིམ་པས་འགྲོ་བྱས། ཨ་ནི་དང་པོ་འདི་ལ་ཡང་ང་ཚོ་འཛིན་གྲྭ་གསུམ་པ་དང་དཔེ་བའི་འཛིན་གྲྭ་གསུམ་པའི་གནས་ཚད་དང་མཉམ་པ་ཨ་ནི་དག་ཡིག་འདི་མར་འདུག་སེ་འགོ་བཙུགས་བཞག་ན་བསམ་ཟེར་བ། བྱས་ཙང་ང་ཚོ་དག་ཡིག་འགོ་བཙུགས་ཡ་དེ་དག་ཡིག་འདི་གི་མིང་ལ་ཡང་དག་ཡིག་རྣམ་གྲངས་མང་པོ་ཡོད་རེད། དག་ཡིག་དཔེ་མང་པོ་ཡོད་རེད་བ། འདི་ནང་ལོགས་ནས་ད་དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་རེད་ཟེར་ན། དག་པར་བྱེད་པའི་སྡེབ་སྦྱོར་རིན་ཆེན་རྒྱ་མཚོ་ཟེར་ཡ་དེ་རེད་བ། ཨ་ནི་དག་ཡིག་ད་ང་ཚོ་གི་དག་ཡིག་སྦྱང་ཡ་དེ་དག་པར་བྱེད་པའི་སྡེབ་སྦྱོར་རིན་ཆེན་རྒྱ་མཚོ་བྱས། ཨ་ནི་སུ་གིས་མཛད་རེད་ལབ་པ་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པ་བྱས། ཨ་ནི་ག་དུས་མཛད་པ་རེད་ལབ་ན་1182ནས་1251། འོ་དེ་རེད་རེད་བ། ད་འདི་རྗེས་ལ། དག་ཡིག་འདི་ནང་ལོགས་ནས་ད་འདི་ལོ་གཉིས་པ། འཛིན་གྲྭ་གཉིས་པ་རེད་འདུག་བ། ད་འཛིན་གྲྭ་གཉིས་པའི་གི་རྒྱུགས་དུས་དང་པོ་རྒྱུགས་དུས་གཉིས་པ་སྟོད་ཆ་སྨད་ཆ་ལ་ནི་ཡོད་རེད་བ། ད་འཛིན་གྲྭ་གཉིས་པ་ཡིན་པ་ཡིན་ན། ཨ་ནི་དག་ཡིག་འདི་ངེས་པར་དུ་འདི་ཚོ་རེད་བ། ད་བྱིས་པ་དག་ཡིག་ལ་ཡོད་རེད་བ། འདི་ཚོ་ངེས་པར་དུ་ཤེས་དགོས་རེད་བ། ད་འདི་ཤེས་པ་ལ་ཨ་ནི་ལོ་འདི་དུས་ཚིགས་གཉིས་ལ་བགོ་བཤའ་རྒྱག་ཡ་རེད། དུས་ཚིགས་དང་པོ་དུས་ཚིགས་གཉིས་པ་ལ་ནི་རེད་བ། ད་དུས་ཚིགས་དང་པོ་འདི་ནང་ལོགས་ལ་ཁྱེད་རང་ཚོས་འདི་ཆ་ཚང་ཞིག་ཤེས་དགོས་རེད། ཨ་ནི་འདི་རེད། དུས་ཚིགས་དང་པོའི་གི་ད་སློབ་ཚན་གྱི་འདི་རེད། བསླབ་གཞི་དེ་རེད་བ། ད་འདི་ནང་ལོགས་ལ་ཀ་ར་ཀུ་ཤུའི་ཞལ་ཟས་དང་། ཀ་བ་ཀོ་བ་ཀ་རྐྱང་ཡིན། ཀོར་བ་ཀོར་དང་ཨ་ནི་ཀོར་མཛོད་དང་། ས་མཐའ་བསྐོར་བ་ས་འཁོར་ཡིན། རྒྱལ་བའི་སྐུ་ནི་ས་སྐུ་ལ། སྐུ་མ་དག་ནི་ར་སྐུ་ཡིན། ཀུ་ཅོ་བྱེད་པ་ཀུ་རྐྱང་ལ། ལྐུགས་པ་དག་ནི་ལ་ལྐུགས་ཡིན། བཀྲ་ཤིས་མཚོན་བཀྲ། བེ་ཕུལ་བཀྲ། མགོ་བའི་སྐྲ་ནི་ས་སྐྲ་ཡིན། མགོ་མཇུག་མགོ་ནི་མ་མགོ་ལ། ནས་སོགས་མགོ་བ་ཨང་མགོ་ཡིན། དུས་ཚོད་སྔ་བ་ས་སྔ་ལ། ཐུགས་ལ་མངའ་བ་མ་མངའ་ཡིན། དུང་ཆེན་རྔ་ནི་ར་རྔ་ལ། གྲངས་ཀྱི་གྲངས་ནི་ལ་གྲངས་ཡིན། གོང་མའི་སྔགས་པ་མ་སྔགས་ལ། སྔགས་འདྲེན་པ་དང་སྔགས་པ་སོགས་གསང་སྔགས་ཡིན་པ་ཤེས་པར་བྱ། ད་འདི་འཛིན་གྲྭ་གཉིས་པ་གི་སློབ་ཚན་དག་ཡིག་སློབ་ཚན་གྱི་ཨ་ནི་བསླབ་གཞི་འདི་ཆགས་བསྡད་ཡོད་རེད་བ། ད་ང་ཚོ་འགྲོ་ཡ་དེ་ག་རེ་བར་འགྲོ་ན་ཨ་ནི་མར་རིམ་པས་བྱས་ནས། ཀ་ར་ཀུ་ཤུའི་ཞལ་ཟས་དང་། ཀ་བ་ཀོ་བ་ཀ་རྐྱང་ཡིན། ཀོར་བ་ཀོར་དང་ཀོར་མཛོད་དང་། ས་མཐའ་བསྐོར་བ་ས་སྐོར་ཡིན། རྒྱལ་བའི་སྐུ་ནི་ས་སྐུ་ལ། སྐུ་མ་དག་ནི་ར་སྐུ་ཡིན། ཀུ་ཅོ་བྱེད་པ་ཀུ་རྐྱང་ལ། ལྐུགས་པ་དག་ནི་ལ་ལྐུགས་ཡིན། ད་དེ་རིང་འདི་སློབ་ཚན་འདི་འདི་བར་དུ་འགྲོ་ཡ་བྱེད་རོགས། ད་དང་པོ་དེ་ཀ་རྐྱང་དེ་རེད། ཀ་རྐྱང་པ་ཡིན་ན་ཨ་ནི་འདི་ལ་ཡ་ད་འབྲི་སྟངས་མ་འདྲ་མ་འདྲ་འགའ་ཤས་ཅིག་གིས་ཨ་ནི་ཀ་རྐྱང་པ་འབྲི་གི་རེད། ཡང་འགའ་ཤས་ཅིག་གིས་ས་ཀ་བཏགས་སྐ་དེ་འདྲས་དག་ཆ་དེ་འབྲི་སྲིད་ཀྱི་རེད་རེད་བ། ཡང་ཁ་ཤས་ཀྱིས་ར་ཀ་བཏགས་རྐ་དེ་འདྲས་འབྲི་སྲིད་ཀྱི་རེད་བ། བྱས་ཙང་ཀ་རྐྱང་པ་ཡིན་ན་ག་འདྲས་འབྲི་དགོས་ཀྱི་ཡོད་མེད་རེད་བ། ཨ་ནི་ག་འདྲས་སྲིད་ཨ། ད་དང་པོ་དེ་ན་ག་རེ་ཡོད་རེད། ང་བྱེ་མ་ཀ་ར་ལ་དགའ་པོ་ཡོད་ཟེར་རེད། འདི་ཀ་རྐྱང་པ་རེད་བ། ཀ་ད་དེ་ལ་ག་རེ་ཡོད་རེད། གཅིག་པུ་གཅིག་རྐྱང་བྲིས་ཡོད་རེད། ང་བྱེ་མ་ཀ་ར་ལ་དགའ་པོ་ཡོད། ས་ཀ་བཏགས་སྐ་བྲིས་ཡོད་རེད་བ། ཚིག་མར་འདོན་ཡོང་དུས་སྒྲ་འདོན་དུས་གཅིག་པ་རེད་དོ། ས་ཀ་བཏགས་སྐ། ཀ། ར་ཀ་བཏགས་རྐ། ཀ་རེད་དོ། ཀ་རང་རེད་དོ། ད་ཡང་རིགས་གཅིག་ག་བྲིས་དགོས་ལབ་ན། ང་བྱེ་མ་ཀ་ར་ལ་དགའ་པོ་ཡོད། ར་ཀ་བཏགས་རྐ་བྲིས་ཀྱི་འདུག་བ། བྱས་ཙང་འདིའི་ནང་ལོགས་ནས་ག་ང་ཚོ་འདི་ག་རེ་འགྲིག་པ་རེད་ཤག་ག་རེ་ནོར་བ་རེད་ཤག་དེ་མར་གཟིགས་སུ་ཡ། ད་ས་ཀ་བཏགས་སྐ་བྲིས་པ་ཡིན་ན་ང་ཚོ་ག་རེ་ཤག་ནོར་འདུག་བ། ར་ཀ་བཏགས་རྐ་བྲིས་པ་ཡིན་ན་ནོར་བ། ད་འགྲིག་པ་དེ་ག་རེ། ཀ་རྐྱང་པ་དེ་ཀ་ར་ཀ་ར་ལབ་དེ་རེད་བ། འདི་འགྲིག་པ་རེད་ད། བྱས་ཙང་བྱེ་མ་ཀ་ར་གི་དག་ཆ་དེ་བ་ཡ་བཏགས་བྱ་འགྲེང་བུ་བྱེ། མ་ཀ་ར། ཀ་རྐྱང་པ་བྱེད་རེད་བ། ད་དེ་ལ་ཀུ་རྐྱང་། ཀུ་རྐྱང་པ། ཀ་ཞབས་ཀྱུ་ཀུ་གཅིག་པོ། འདི་ལ་ཡ་ར་མགོ་ལ་མགོ་ས་མགོ་ཅི་ཡང་མེད་པ་དེ་ལ་ར། ང་ཁྲོམ་ནས་ཀུ་ཤུ་ཉོས་ཡིན་ཟེར། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ་ཟེར་རེད་བ། དང་པོ་དེ་ལ། གཉིས་པ་དེ་ལ་ང་ཁྲོམ་ནས་ཀུ་ཤུ་ཉོས་ཡིན་ལབ་དེ་ས་ཀ་བཏགས་སྐ། ཞབས་ཀྱུ་སྐུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་ཟེར་དེ་རེད་བ། གསུམ་པ་དེ་ལ་ང་ཁྲོམ་ནས་ཀུ་ཤུ་ཉོས་ཡིན་ན་ར་ཀ་བཏགས་རྐ། ཞབས་ཀྱུ་རྐུ། ཤ་ཞབས་ཀྱུ་ཤུ། ད་འདི་གསུམ་གྱི་ནང་ལོགས་ནས་འགྲིག་པ་དེ་ག་རེ་ཤག་གལ་སྲིད་ས་ཀ་བཏགས་སྐ། ཞབས་ཀྱུ་སྐུ། ཤ་ཞབས་ཀྱུ་ཤུ་བྲིས་ན་ནོར་བ། ར་ཀ་བཏགས་རྐ། ཞབས་ཀྱུ་རྐུ། ཤ་ཞབས་ཀྱུ་ཤུ་བྲིས་ན་ནོར་བ། ད་འགྲིག་པ་དེ་ག་རེ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། འདི་འགྲིག་པ་རེད་བ། འོ་ད་བྱས། ད་འདི་རྗེས་ལ་ཀ་བ། ཀ་བ། ད་ཡང་ཀ་རྐྱང་པ་རེད་བ། སློབ་གྲྭ་ལ་ཀ་བ་མང་པོ་འདུག་རེད་བ། ཨ་ནི་ས་ཀ་བཏགས་སྐ་བ་ཀ་བ་བྲིས་པ་ཡིན་ན་སློབ་གྲྭ་ལ་ཀ་བ་མང་པོ་འདུག་ར་ཀ་བཏགས་རྐ་བ་ཀ་བ་ལ་སློབ་གྲྭ་ལ་ཀ་བ་མང་པོ་འདུག་ཡིན་ནའི་ཚང་མ་ཀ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 ་རེད་འདུག་བ། ད་འདི་ནས་ང་ཚོ་འགྲིག་པ་དེ་ག་རེ་ཤག་རེད་བ། ས་ཀ་བཏགས་སྐ་བ་ཀ་བ་བྲིས་ན་ནོར་རེད་བ། ར་ཀ་བཏགས་རྐ་བ་ཀ་བ་བྲིས་ན་ནོར་རེད་བ། ད་ག་རེ་བྲིས་དགོས་རེད། ཀ་བ་ཀ་བ་བྲིས་དགོས་རེད་བ། ཁང་པའི་ཀ་བ་ཟེར་བ། གདུང་མ་ཀ་བ་ལབ་རེད་བ། ད་ཀོ་བ། གཡག་གི་ཀོ་བ་ཟེར་ནས་ཀ་ན་རོ་ཀོ་བ་ཀོ་བ། ས་ཀ་བཏགས་སྐ་ན་རོ་སྐོ་བ་སྐོ་བ། ར་ཀ་བཏགས་རྐ་ན་རོ་རྐོ་བ་རྐོ་བ། ད་འདི་གསུམ་ནང་ནས་འགྲིག་པ་ད་ག་རེ་ཤག་རེད་བ། ས་ཀ་བཏགས་སྐ་ན་རོ་སྐོ་བ་སྐོ་བ་བྲིས་ན་ནོར་བ། ར་ཀ་བཏགས་རྐ་ན་རོ་རྐོ་བ་རྐོ་བ་བྲིས་ན་ནོར་བ། ད་ག་འབྲི་དགོས་རེད། ཀ་ན་རོ་ཀོ་བ་ཀོ་བ། ཨ་ནི་གཡག་ཀོ་བ་གི་ལྷམ་བཟོ་གི་རེད་ཟེར་ནས་རེད་བ། འོ་དེ་བྱས། ད་ཀ་ཞབས་ཀྱུ་ཀུ་ཀུ་རྐྱང་པ་ལ་རེད་བ། འཛིན་གྲྭའི་ནང་དུ་ཀུ་ཅོ་མ་རྒྱབ་ཟེར་རེད་བ། འཛིན་གྲྭའི་ནང་དུ་ཀུ་ཅོ་མ་རྒྱབ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད་བ། འཛིན་གྲྭའི་ནང་དུ་ཀུ་ཅོ་མ་རྒྱབ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་རེད་བ། ད་འདི་གསུམ་གྱི་ནང་ལོགས་ནས་ང་ཚོས་འགྲིག་པ་དེ་ག་རེ་རེད་ཤག་ཨ་ནི་ཁྱེད་རང་ཚོ་ག་རེ་བྲིས་དགོས་འདུག་འགྲིག་ཅོ་དེ་ག་རེ་བྲིས་དགོས་འདུག་ཟེར་ན། ཨ་ནི་ཀ་ཞབས་ཀྱུ་ཀུ་ཅ་ན་རོ་ཅོ་ཀུ་ཅོ་བྲིས་དགོས་འདུག་བས། ཡང་མིན་ན་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཅ་ན་རོ་ཅོ་ཀུ་ཅོ་བྲིས་དགོས་རེད་བས། ཡང་མིན་ན་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཅ་ན་རོ་ཅོ། ད་འདི་གསུམ་ནང་ནས་ག་རེ་བྲིས་དགོས་རེད། འགྲིག་པ་དེ་ག་རེ། ང་ཚོས་བྲིས་ཡ་དེ་འགྲིག་པ་དེ་བྲིས་དགོས་རེད། ནོར་ཅོ་དེ་བྲིས་ཡ་མ་རེད་བ། ད་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཅ་ན་རོ་ཅོ་ཀུ་ཅོ་ལབ་ན་འགྲིག་རེད་པས་ནོར་རེད་པས། ནོར་རེད་བ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཅ་ན་རོ་ཅོ་འགྲིག་རེད་པས་ནོར་རེད་ལབ་ན་ནོར་རེད་བ། ད་འགྲིག་པ་དེ་ག་རེ་རེད། ཀ་ཞབས་ཀྱུ་ཀུ་ཅ་ན་རོ་ཅོ་ཀུ་ཅོ། ཨ་ནི་སྐད་རྒྱག་པ་ལོས་རེད་བ། འོ་དེ་བྱས་རེད་བ། ད་ས་སྐོར། ས་ཀ་བཏགས་སྐ་ཡིན་པ་རེད་བ། ས་སྐོར་ལ། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ར་ཀ་བཏགས་རྐ་ན་རོ་རྐོ་ར་སྐོར། རེད་བ། སློབ་གྲྭའི་ཐང་ལ་སྐོར་བ་རྒྱག་སློབ་གྲྭའི་ཐང་ལ་སྐོར་བ་རྒྱག་སློབ་གྲྭའི་ཐང་ལ་སྐོར་བ་རྒྱག་ད་འདི་ཚང་མ་སྐོར་སྐོར་སྐོར་འགྲིག་པ་རེད་འདུག་བ། ད་ཡིན་ནའི་ང་ཚོ་གི་འགྲིག་པ་དེ་ག་རེ་རེད་ལབ་ཡིན་ན་བ་འོག་ས་ཀ་བཏགས་སྐ་ན་རོ་སྐོར། སྐོར་བ་རྒྱག་ཡས་ཀྱི་དག་ཆ་དེ་བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཡང་མིན་ན་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་རེད། ར་ཀ་བཏགས་རྐ་ན་རོ་རྐོ་ར་སྐོར། སྐོར་བ་རྒྱག་ཡས་དག་ཆ་དེ་ག་རེ་ཤག་འདི་མ་ཟེར་ག་བྱས་རེད་བ། ད་འདི་གཉིས་པ་དེ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ལབ་ན་ནོར་འདུག་བ། ར་ཀ་བཏགས་རྐ་ན་རོ་རྐོ་ར་རྐོར་ལབ་ན་ནོར་འདུག་བ། ད་འགྲིག་པ་དེ་ག་རེ། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོར་བ་རྒྱག་པའི་དག་ཆ་དེ་ལ་བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་འབྲི་དགོས་རེད། ད་ར་ཀ་བཏགས་རྐ། གྲོགས་པོ་རྐང་པ་རིང་པོ་ཟེར་རེད་བ། ཨ་ནི་ར་ཀ་བཏགས་རྐ་ང་རྐང་པ་རྐང་པ། ས་ཀ་བཏགས་སྐ་ང་སྐང་རྐང་ང་རྐང་། ད་གྲོགས་པོ་རྐང་པ་རིང་པོ་ལ་ར་ཀ་བཏགས་རྐ་ང་རྐང་རེད་བས། ས་ཀ་བཏགས་སྐ་ང་སྐང་རེད་བས། རྐང་ང་རྐང་རེད་བས། ད་འདི་ན་ཟེར་ཡ་བྱས་རེད་བ། ད་ས་ཀ་བཏགས་སྐ་ང་སྐང་པ་རྐང་པ་ལ་བྲིས་ན་ནོར་བ། རྐང་ང་རྐང་པ་རྐང་པ་ལ་བྲིས་ན་ནོར་བ། ད་ག་རེ་འབྲི་དགོས་རེད། ར་རྐང་འབྲི་དགོས་རེད། ར་ཀ་བཏགས་རྐ་ང་རྐང་པ་རྐང་པ་དེ་འབྲི་དགོས་རེད་བ། དེ་ནས་ས་སྐུ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་བྲིས་པ་ཡིན་ན་བཅོམ་ལྡན་འདས་ཀྱི་སྐུ་བརྙན་ལབ་རེད་བ། བཅོམ་ལྡན་འདས་ཀྱི་སྐུ་བརྙན། བཅོམ་ལྡན་འདས་ཀྱི་སྐུ་བརྙན། ད་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ཁ་ནས་མར་ལབ་དུས་ཙམ་པ་ཚང་མ་སྐུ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 ་རེད་དོ། ད་བཅོམ་ལྡན་འདས་ཀྱི་སྐུ་བརྙན་ཟེར་བྲིས་པའི་སྐབས་སུ་ལ་དག་ཆ་འགྲིག་པ་དེ་ག་རེ་རེད་ཤག་ནོར་བ་དེ་ག་རེ་ཤག་འདི་ཟེར་ཡ་ཅིག་རེད་བ། ད་ནོར་བ་དེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། བ་འོག་ར་ཉ་བཏགས་རྙ་ན་བརྙན་བྲིས་ན་ནོར་བ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། བ་འོག་ར་ཉ་བཏགས་རྙ་ན་བརྙན་བྲིས་ན་ནོར་བ། ད་འགྲིག་པ་དེ་ག་རེ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་སྐུ་བྲིས་པ་རེད་བ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བ་འོག་ར་ཉ་བཏགས་རྙ་ན་བརྙན། སྐུ་བརྙན་རེད་བ། ད་ར་རྐུ། ད་ནི་ཚིག་ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་རྐུ། གཞན་གྱི་ཅ་དངོས་རྐུ་མི་ཉན་ཟེར། མི་གཞན་པའི་ཅ་ལག་རྐུ་ཡ་ཡོད་མ་རེད་ཟེར་རེད་བ། གཞན་གྱི་ཅ་དངོས་རྐུ་མི་ཉན་རེད་བ། གཞན་གྱི་ཅ་དངོས་རྐུ་མི་ཉན། ད་འདི་ར་ཀ་བཏགས་རྐ་ཞབས་ཀྱུ་རྐུ། སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད་བ། ཁ་ནས་མར་སྐུ་སྐུ་སྐུ་གཅིག་པ་རེད། ད་ང་ཚོ་འགྲིག་པ་དེ་ག་རེ་ཤག་ནོར་བ་དེ་ག་རེ་ཤག་འདི་ཟེར་ཡ་ཅིག་རེད་བ། ད་གཉིས་པ་དེ་ནང་ལ་གཞན་གྱི་ཅ་དངོས་རྐུ་མི་ཉན་ཟེར། སྐ་ཞབས་ཀྱུ་སྐུ་བྲིས་ན་ག་རེ་ནོར་འདུག་བ། ད་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་བྲིས་ན། དེ་ནོར་བ། ད་འགྲིག་པ་དེ་ག་རེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བྲིས་དགོས་རེད། རྐུ་མ་གི་དག་ཆ་དེ་ལ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་དགོས་རེད་བ། ད་ལ་རྐུ་རེད། ལ་རྐུ་རེད་བ། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ག་ས་ལྐུག་སྐ་ཞབས་ཀྱུ་སྐུ། ག་ས་ལྐུག་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ག་ས་ལྐུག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 ་གཅིག་པ་བྱས་རེད་བ། ད་འདི་ནང་ལོགས་ནས་འགྲིག་པ་དང་ནོར་བ་དེ་ཟེར་ཡ་ཅིག་རེད་བ། ཨ་ནི་སྐ་ཞབས་ཀྱུ་སྐུ། ག་ས་ལྐུགས། ལྐུགས་པའི་སྐད་ཆ་བཤད་ལབ་ན། དེ་ནོར་རེད་རོ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ག་ས་ལྐུགས་བྲིས་ན་ལྐུགས་པའི་སྐད་ཆ་བཤད་ལབ་བཤད་མི་ཉན་ལབ་ན། འདི་ཡང་ནོར་རེད་རོ། ད་འོ་ན་ང་ཚོ་ག་རེ་བྲིས་དགོས་རེད། མི་ལྐུགས་པ་ལ་གི་སྐད་ཆ་བཤད་ཐུབ་ཀྱི་མ་རེད་ལབ་ཡ་དེ་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ག་ས་ལྐུགས་བྲིས་དགོས་རེད་རོ། ལྐུགས་པ་སྐད་ཆ་བཤད་མི་ཉན་ཟེར། བྱས་ཙང་ད་ག་རང་ཡིན། ཨ་ནི་ང་ཚོ་སློབ་ཚན་གྱི་དེ་རིང་གི་ས་རྐུ་ར་རྐུ་ལ་རྐུ་རྐུ་རྐྱང་། ཀ་རྐྱང་པ་བྱས། ར་རྐང་བྱས། ལ་རྐང་བྱས། ས་རྐང་། འོ་འདི་རྣམ་པ་ཚོས་ངོ་སྤྲོད་ཞུས་ཡོད་རེད། བྱས་ཙང་རྣམ་པ་ཚོས་འདི་ཡག་པོ་ཅིག་གཟིགས་རོགས་གནང་། ཨ་ནི་སྦྱོང་བརྡར་ཡག་པོ་གནང་རོགས་གནང་ཞུ། ལགས་སོ། ཨ་ནི་ཐུགས་རྗེ་ཆེ།